ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་ཀུན་ཆེན་ལབ་ཡོད། ངའི་ཅེ་ནལ་མིང་ལ་བསྟན་ཀུན་བི་ལོག་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ཟེར་ན། ཉེ་ཡ་ཅིག་དགའ་བོ་ལབ་ར། འོ་འདི་སྐོར་ལ་ཡིན། འོ་འདི་དེ་རིང་ངོ་སྤྲོད་ཅིག་བྱེད་འོ་བསམ་ས། ཨ་ནི་ད་མོ་རང་མིང་ལ་བསྟན་འཛིན་ཆོས་ཉིད་རེད། ཨ་ནི་ད་ང་གཉིས་དགའ་བོ་ཆགས་སྟངས་དེ་ག་འདྲ་རེད་ཟེར་ན། འོ་འདི་རྣམ་པ་ལྷན་རྒྱས་ཚང་མ་ལ་ཅིག་བཤད་འོ་བསམ་སོང་ཡ། དེ་རིང་གི་ལོག་ན། ཨ་ནི་དེ་རིང་ང་གཉིས་ད་དགའ་བོ་ཅིག་ལབ་ར། ད་ལོ་གཉིས་གསུམ་ཙམ་འགྲོ་གི་རེད། འདི་སྔོན་ལ་ཐུག་སྟངས་ག་འདྲ་འགྲོ་ཞིག་རེད་ལབ་ཟེར་ན། ཨ་ནི་ང་ཚོ་ནམ་རྒྱུན་ནས་འཛིན་གྲྭ་འགྲོ་བསྡད་ཡོད་ར། འཛིན་གྲྭ་འགྲོ་ས་དེ་ག་རེད་ན། ཨ་ནི་ང་ཚོ་རྫོང་སར་བཤད་གྲྭ་འདི་ད་མང་ཆེ་ཧ་གོ་རེད། འོ་འདི་འགྲོ་གི་རེད། ད་ང་ཚོ་རིག་གནས་ལ་ཅིག་སྦྱང་གི་ད། འོ་འདི་སྦྱང་དུས་ཙམ་པ་ནི་ཡར་མར་མང་པོ་འགྲོ་བསྡད་ར། ཨ་ནི་དེ་དུས་ཐུག་བསྡད་ཡོད་ར། ཨ་ནི་རྟག་པར་ད་དེ་ཐུག་བསྡད་ཡོད་ར། ད་ར་དེ་ཉི་མ་གཅིག་ང་དེ་ག་ལབ་ད་སྣང་བ་འགྲོ་འགྲོ་ས་བ་ར། འོ་འདི་འགྲོ་ཅིག་ཆགས་སོང་ར། ཨ་ནི་འདི་འདྲ་ཞིག་ནས་ནི་ག་ལབ་ད་དགའ་བོ་ཆགས་སྟངས་དེ་ཨ་འདི་འགྲོ་རེད་ད། ད་མོ་རང་ལ་བི་སྐད་ཆ་ཞིག་བཤད་ལ་ཟེར་ར། འདི་གོ་ལ་ནི་མོ་རང་ལ་སྐད་ཆ་བཤད་ཆོག་པ་ཅིག། འོ་འདི་རེད། ཁོས་ལབ་རྒྱུ་དེ་རེད་ཨ། ཨ་ནི་རྫོང་སར་བཤད་གྲྭ་ལ་ཡ་རིག་གནས་སྦྱང་དུས་ནི་ག་ལབ་རེད། ད་ང་ཞོགས་པ་ཆུ་ཚོད་6པ་ལ་མར་འགྲོ་ར། ད་ང་ཡིན་ཡ་འགྲོ་རེད། ཨ་ནི་རྟག་པར་སྐྱེལ་རོགས་བྱེད། ད་ང་ཡིན་འཛིན་གྲྭ་གཅིག་པ་ར། ཨ་ནི་འདི་མར་མཉམ་འགྲོ་ཡར་མཉམ་དུ་སླེབས། ཨ་ནི་ག་ལབ་ད་བོན་ཌ་ཆགས་འདུག་ཨ། འོ་འདི་ཡ་ད་ག་ལབ་རེད། ད་བོན་ཌ་ཆགས་འདུག་ལབ་ན། ཨ་ནི་ད་འཛིན་གྲྭ་མཉམ་དུ་འགྲོ། རྟག་པར་ཤིབ་ཤིབ་ཤིབ། ཨ་ནི་ག་ལབ་རེད། ལྟ་བ་མཐུན་འགྲོ་བྱེད་འདུག་འོ་ནི་མཐུན། ཨ་ནི་འོ་འགྲོ་བྱེད་ནི་ད་ག་ལབ་རེད། དགའ་བོ་ཆགས་ཀྱི་རེད་ཡ། ཨ་ནི་དགའ་བོ་ཆགས་སྟངས་ག་འདྲ་ལབ་འདུག་ད། དགའ་བོ་ཆགས་སྟངས་དེ་ག་འདྲ་རེད་ཟེར་ན་ཡ། ད་ལྟ་ང་ཚོ་ཇི་ལྟར་འཛིན་གྲྭ་རོགས་པ་གཅིག་པ་མང་པོ་ར། མོ་རང་ནམ་རྒྱུན་ནས་སྙིང་རྗེ་དེ་ཡོད་ཤག་ར། ཨ་ནི་མི་ཚང་མས་ལའིཀ་བྱེད་འོ་རེད། འདི་ནང་བཞིན་གྱི་པར་པོ་སི་ཊི་མཁན་མང་པོ་རེད། ད་ལྟ་བར་དུ་ཡོ། འདི་དཔེ་མང་པོ་བྱུང་འོ་རེད། ནི་ང་རང་པའི་ཕར་སི་ཊི་ཊའིམ་མཐོང་དུས་ཙམ་པ་ཡོ། ནི་ང་རང་པའི་དཔེ་སྣང་བ་འགྲོ་འགྲོ་ཟེར་ར། ནི་ག་ལེ་ག་ལེ་ནམ་སང་ད་འདི་དགའ་བོ་ཆགས་མ་ར་ཟེར་ཡོ། དང་པོ་ག་ལེ་ག་ལེ་མཉམ་དུ་འགྲོ་མང་པོ་ཤེས་པ་འདི་བྱེད་ར། ཡར་མར་འཁྱམ་མང་པོ་བྱེད་ར། ནི་ག་ལེ་ག་ལེ་འདི་འགྲོ་དགའ་བོ་འགྲོ་ཆགས་ལབ་མ་རེད། ང་རང་སྣང་བ་འགྲོ་ཟེར་ར། ནི་ཉི་མ་གཅིག་ང་གཉིས་ཟ་ཁང་འགྲོ་འདི་འགྲོ་ཅིག་བྱེད་ད། ཉི་མ་གཅིག་པར་པོ་སི་འགྲོ་བྱེད་ད་ར། མོ་རང་པའི་བསམ་བློ་མང་པོ་བཏང་ཟེར་ར་འདི་གོ་ལ་ཡ། འདི་རྗེས་ནས་ལབ་འོ་འགྲོ་ལབ་ཟེར་ར། མོ་རང་བསམ་བློ་ཡག་པོ་ཞིག་བཏང་ནས་ལབ་འོ་ལབ་ཟེར་ར། ནི་ང་སྒུག་བསྡད་ད་ཉི་མ་ཁ་ཤས་ཤིག་སྒུག་སྒུག་སྒུག། ནི་ཕའི་ནལ་ལི་ནི་ཉི་མ་གཅིག་མོ་རང་ཨེག་སེབ་བྱེད་སོང་། རེད། ད་ཁོ་ལབ་ཡོད་བདེན་པ་རེད། ཨ་ནི་དགའ་བོ་ཆགས་སྟངས་ག་འདྲ་ལབ་ད། ཤིབ་ཤིབ་ཤིབ་ལབ་ན་ཨ་ནི་ང་ཚོ་ག་ལབ་ད། འོ་འཛིན་གྲྭ་འགྲོ་དུས་ང་ཚོ་པི་ལན་མང་པོ་སྒྲིག་གི་ཡོད་རེད་ད་ཡ། ལའིཀ་འཛིན་གྲྭ་གཅིག་པ་ང་ཚོ་གཅིག་ཡ་ཕྱི་ལོགས་ལ་སྤྲོ་སྐྱིད་བཏང་ག་ལས་ད། འོ་ནི་མང་པོ་པི་ལན་བྱེད་ཨེ་འགྲོ་བྱེད་ད། ང་ཚོ་འོ་ཅོན་ཏ་ར་ག་ལབ་རེད། ཆོས་གྲྭ་མ་ཆགས་འགྲོ་ད་ཨེ་འགྲོ་ལ་འགྲོ་མཉམ་དུ་ཁ་ལག་ཟ་སྐྱིད་བཏང་ཨ་ཅིག་ཡོད་ར། བསམ་སྣང་སྣང་དང་ཨ་མཉམ་ཆུང་ཆུང་པོ་རེད་ཡ། ཁོ་ང་ཨ་ནི་བུ་ག་ལབ་རེད། ཧམ་པ་ཚ་བོ་དང་སྐད་ཚ་བོ་འགྲོ་ཅེས་དགའ་བོ་མེད་ཡ། འདི་བེད་ལྷོད་ལྷོད་ཌའུན་ཊུ་ཨརཐ་ཡ། བསམ་ན་ཡག་པོ་བཏང་ངེས་འགྲོ་པི་རི་ཕར་བྱེད་ཡོད་ད་ར། འོ་འདི་ད་ཁོ་སྙིང་རྗེ་འཛིན་གྲྭ་ལ་ཡོད་ད། དེ་སི་ཡ་ཟུར་ལ་ལྐུག་ཚུགས་ཚུགས་རོ་དེ་དེ་སྙིང་རྗེ་ཨ་ནི་ད་ལ་ཡ་མར་ད་ར་བ་ཅི་ལ་ཡ། མཉམ་ཆུང་ཆུང་བཞིན་དེ་དེ་ར། ཨ་ནི་སྣང་བ་འགྲོ་སོང་ན་ཡག་པོ་དང་གཤིས་ཀ་དང་སྤྱོད་པ་ཡག་ཉོ་མཐོང་ཟེར་ཡ། ཨ་ནི་རྗེས་ནས་ཁོ་ཉི་མ་གཅིག་ང་གཉིས་ཕྱི་ལོགས་འདི་ཡོད་རྫོང་སར་ཕྱི་ལོགས་ལ་པ་ར་ཊ་ཟ་ས་ཡོད། ཞོགས་ཇ་ཟ་ས་ཡ། ཐེངས་གཅིག་ང་གཉིས་གཅིག་པུ་འགྲོ་ཡ། འོ་འདི་ལ་ཞོགས་ཇ་ཟ་འགྲོ་དེ་ཁོ་ལས་ཤ་ན་འགྲོ་འདུག་འགྲོ་ལ་ཟེར་ཡ། ངས་ལས་མ་ལ་དུས་ཚོད་ཏིས་སྤྲད་རོགས་བྱེད་ལས་མ། ལམ་སང་ཨོན་ད་སི་པོཊ་ག་བ་ཌི་སའིཌ་བྱེད་དུས་ར་ཅིག་ན་འགྲོ་སོང་ན་ཨ་ནི་ཌི་སི་ཤན་ནོར་གྱི་ལེན་སྲིད་ར། ནོ་འདི་ང་ཏིས་ཉི་མ་ལྔ་ལྔ་ཤེས་བྱེད་ལ་ཨོ་ཀེ་ད་ང་གཉིས་ཊ་རའི་བྱེད་འོ་ལས་ད་ར། ཨ་ནི་བྱུང་ན་ཡག་པོ་རེད། མ་བྱུང་ན་ཨ་ནི་ཡན་དེ་རེད་ལ། ད་འོ་འདི་ད་ཊ་རའི་བྱེད་ད་ད་ལོ་གཉིས་འགྲོ་རེད་ཡ། ལོ་གསུམ་ལས་ད་ཁོ་ཧ་གོ་མ་རེད། ལོ་གཉིས་འགྲོ་རེད་ཡ། ཁ་ན་ན་ད་ལྟ་བར་དུ་གིཕ་ཊི་སྤྲད་མྱོང་མེད། ཨེ་ནི་ཝར་སི་རི་གིཕ་ཊི་འོ་འདི་རེད། མ་རེད། རེད་རེད། ར། འོ་འདི་རེད། མ་གཞི་འདྲེ་རེད་ལ་ད་ད་དྲན་པ་དེ་ད་ལ་ད། གར་དྲན་པ་དེ། དེ་རེད་ཡ་ཅི་ལ་ཁྱོ་བ་ལས་ཟང་ལ། ད་ལྟ་རེ་དྲན་གྱི་མ་རེད། འདི་ད་སུ་ཡིན་ན་བི། འོ་འདི་ལས་ད་ད་ཐོང་ད། ང་ཚོ་དྲན་པ་བུ་ལས་དེ་དྲན་པ་བརྗེད་དེ་འདི་ཆ་ད་གོམས་གཤིས་རུ་ཆ་ད། ཨ་འདོ་མར་གོམས་གཤིས་རུ་མར་དོ་སྣང་བྱེད་ཡོད་མར་དོ་སྣང་བྱེད་ཡོད་མར་ར། ང་ཚོ་འདྲེ་ད་ལྟ་རེ་དེ་ཚོ་ཅི་ད་བློ་ལ་ཞེ་དྲག་ཉེ་མི་འདུག་ལས་སླ་པོ་ཡང་འདི་ཡོད། ཕྱི་ཟླ་ལྔའི་ཏ་རིག་6་ལ་རེད་ཡ། ར། ད་ཕྱིན་དྲན་པ་ཟེར་ཟ་ཡ། ད་བ་ཅེ་བི་ཏིས་ཏིས་ཏིས་དྲན་པ་ཟེར། ཕྱི་ཟླ་ལྔའི་ཏ་རིག་6་ལ་རེད། ཁ་ན་ང་ཚོ་འོ་འདི་ཉི་མ་ཡ། གསུམ་སྔོན་ལ་ང་ཚོ་ཡིག་ཚད་བཏང་ཚར་ཟེར་ཤ་སྟག་ཅིག་ཡ། ཡིག་ཚད་བཏང་ཚར་ཟེར་ཡ། རིག་གནས་ཡིག་ཚད་བཏང་རེད་ཡ། འོ་འདི་ཁོ་གོ་ཚུགས་མ་རེད་ད། འོ་འདྲ་རེད། ནང་མི་ལ་ན་ཁོ་ནང་མི་ཡ་ཧ་གོ་རེད། ངའི་ནང་མི་ཡ་ཧ་གོ་ཡ། ཡིན་ནའི་མི་མདུན་ལ་ཡང་ད་ལྟ་ཡང་ད་ཨེགས་པོ་སི་བྱེད་ཡོད་མ་རེད། ད་ང་གཉིས་དགའ་བོ་རེད་ད་ནི་ཡ། ཁ་ཡིན་ན་ཁ་ལོར་ད་འཇོག་བཟོ་ད་ར་འོན་ཏེ་མི་དགའ་བཟོ་གི་ལེ་ད། འོན་ཏེ་ད་ལྟ་ལའིཀ་ཡུ་ནོ་ད་སུ་ཨན་ཅི་ལ་མ་ལ་ནི་ཤར་ཡ། ད་འོན་ཏེ་ད་དེང་ཀུན་སྤྱོད་ཁོ་ར་ལ་ཡིན་འགྲོ་ལ་ཟེར་ཁ་ཡིན་ན་ད། ད་ལྟ་རོགས་པ་དེ་ཚོ་ཧ་གོ་རེད། ད་ལྟ་ད་མི་མང་པོ་ཧ་གོ་ཡ། ད་ཁ་ཤས་གུས་ཡོད་ས་རེད་ཡ། ཨ་ནི་འོན་ཏེ་ཁ་ལོ་རེད་ད། ཁོས་མི་གཞན་པ་ལས་ཨ་མིན་སྐད་ཆ་ཁ་ཨ་མིན་ཁ་ལོ་ར་སྐད་ཆ་རུ་མར་ཁྱབ་པ་ལས་ད་ཁོ་རང་གི་ཁོ་རང་ཅེ་ནལ་ལ་ན་ཆགས་ས་རེད་འགྲོ་ལ་ཟེར། འོན་ཏེ་ད་མེ་ནི་ལ་མ་ར་ད་ལོ་གཉིས་འགྲོ་རེད། ད་ཧ་ཚོ་པོ་དུ་པེ་དེ་ར། འོན་འགྲོ་རེད། ཨ་ནི་ད་དེ་རིང་མེན་ད་གཙོ་བོ་སྐད་ཆ་གལ་ཆེ་ཤོས་དེ་ཡོད། ག་ལེ་ལབ་ན་ར་ང་གཉིས་ངོས་ནས་ད། འོན་ཏེ་ག་ལེ་ལབ་ན་ད་ང་གཉིས་ཁ་སང་ཁ་ལོ་ར་ནང་མི་ཡོད་ར། ནང་མི་ཕར་ཚུར་ཨ་ནི་ཁ་ཅིག་ལབ་ན་ཨེན་གེཇ་མེན་ཊི་བྱེད་ཡ། འོན་ཏེ་ད་ང་ཡར་སླེབས་ཡིན་པ་སྦེང་ལོར་ནས་དགོངས་པ་ཞུ་ནས་སླེབས་ཡ། ཁ་ཡིན་ན་ད་ང་ཡི་ཀོ་ལེཇ་འགྲོ་ཚང་མ་བྱེད་འོ་ར། ཨ་ནི་ཨེ་འདི་ད་དུས་ཚོད་རྒྱུན་རིང་པོ་ནར་དུས་ད་རྒན་གོག་རོ་ད་ང་ཆང་ས་རོ་རྒྱལ་རྩིས་འོ་ར་མེད་ཡ། ང་རྒན་གོག་ཆགས་དུས། འོན་ཏེ་ད་ཁ་ལོ་ར་ཀུན་སྤྱོད་ཡ་ལ་ཟེར་ད་ངའི་ཨེན་གེཇ་མེན་ཊི་འདྲ་བོ་ཅིག་བྱེད་ན་འགྲོ་ཡ། འོན་ཏེ་ད་ལྟེམ་ཆ་བྱེད་དོ་ར། འོན་ཏེ་ད་ངའི་ཨེན་གེཇ་མེན་ཊི་བྱེད་ཡིན་ར། འོན་ཏེ་ལའོ་བསམ་སོང་ཡ། ནང་མི་གཉིས་ཀ་མོས་མཐུན་ཡོད་ནས་ནི་ཨེན་གེཇ་མེན་ཊི་བྱེད་རེད། ཆང་ས་ད་ངའི་ད་ལྟ་པི་ལན་མེད་ཡ། ཅེས་མེད་པི་ལན་ཡ། ལ་ད་ད་ཁྱོད་ར། ཨོ་ད་ག་རང་རེད། ད་མོ་རང་ལ་ཡ་དེ་ཡ། ད་ནང་མི་ལ་ད་ང་གཉིས་སྐད་ཆ་བཤད་ཚར་ད། ཨ་ནི་ད་ཆང་ས་རྒྱག་པའི་ད་ལྟ་ཏིས་བྲེལ་བ་མི་འདུག་བསམ་གྱི་འདུག་ཡ། ཚིག་གོ་ད་ཡོད་ས་རེད། ང་བི་ཡོད་ས་རེད། མོ་རང་བི་ཡོད་ས་རེད། ཨ་ནི་ད་ཆང་ས་དེ་རྗེས་མ་མོ་རང་ཀོ་ལེཇ་ད་ཀོ་ལེཇ་ཚར་ལ་འོ་ར། ད་ཚང་མ་བྱེད་ནི་རྒྱབ་ལྷོད་ལྷོད་བྱེད་ན་མ་ཤེས། དེ་གམ་བྲེལ་བ་མི་འདུག་བསམ་གྱི་འདུག་ར། ང་རང་ངོས་ནས་བསམ་བློ་བཏང་ཡང་ད་ག་རང་རེད་ར། ཨོ་ནི་ང་ད་ལྟ་སྐད་ཆ་བཤད་འདུག་ར། ཨ་ནི་སྐད་ཆ་ག་རེ་བཤད་དུས་ད་ད་ལྟ་སྦེང་ལོར་ལ་མོ་རང་ཀོ་ལེཇ་གཅིག་པ་རོགས་པ་མང་པོ་ར། བུ་མང་པོ་རེད། ནི་སྣང་བ་ད་འགྲོ་མ་སྲིད་མ་ར། བུ་མོ་ར་ཅིག་དང་ཅིག་དང་མོ་རང་སྙིང་རྗེ་བོ་ར། ཨ་ནི་ཚང་མ་ལ་བརྙན་མ་བསྐུར་རོགས་ཞེས་ལས་ར། ང་རང་ངོས་ནས་འབོད་ཀྱི་ཡིན། ཨ་ནི་ང་རང་ཧང་སང་ཡ་ཁ་ལོ་ད་དགའ་བོ་ཆགས་ས་ར། ད་དགའ་བོ་ཆགས་ས་ནི་མི་གཞན་པ་བརྙན་འགྲོ་རྩ་འདི་བྱས་ན་སོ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 ་ཏིས་ང་རྒྱལ་དང་ཕྲག་དོག་ད་ཏིས་ཏིས་ཡོད་ཤག་ར། དགའ་བོ་སུ་ཡིན་ན་བི་ད་ག་རང་རེད་བསམ་གྱི་འདུག་ར། ང་རང་གཅིག་པུ་མ་རེད། ནི་དགའ་བོ་མང་པོ་རེད་ར། ད་ལྟ་བར་དུ་འདི་ཚང་མ་བི་ཡན་འདི་བསམ་གོ་ར། སོ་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 དགའ་བོ་ལ་འདི་བརྙན་འགྲོ་རྩ་འདི་རུ་བྱས་ན་སུ་ཡིན་ན་སེམས་པ་ཕམ་གྱི་རེད། བློ་ཕམ་གྱི་རེད་ར། འདི་རུ་བསམ་གྱི་འདུག་ང་རང་ངོས་ནས་ཡ། འོ་འདི་ཞུ་ཡ་ར། མོ་རང་ཀོ་ལེཇ་གཅིག་པ་ད་ལྟ་སྦེང་ལོར་མང་པོ་ར། ཕོ་གསར་དེ་ཚོ་ཚོ་ལ་ཡ་ར་དམིགས་བསལ། ཨ་ནི་ད་ད་ག་རང་ཙམ་ཡིན་ཡ། དེ་རིང་གི་ང་རང་ཅི་ཧ་ལོག་ཤི་ད་ལབ་སི་ཊོ་རི་ལོག་མ་རེད། ང་དགའ་རོགས་གི་ད་ག་རང་ཞུ་ཡ་ཡིན། ཨ་ནི་མོ་རང་ག་རེ་བསམ་གྱི་འདུག་འོ་འདི་ཅིག་ཞུ་རོགས་ཞུ་ད། ད་ངོས་ལ་ཡོད་བདེན་པ་ད་རེད་ཡ། ཡིན་ནའི་ད་སྦེང་ལོར་ལ་བརྙན་རྩ་བརྙན་འགྲོ་ད་མི་འདུག་ཡ། བོད་པ་བུ་ད་མི་འདུག་དངོས་གནས་མི་འདུག་ཡ། བརྙན་རྩ་འགྲོ་ཅིག་ཡ། ཨ་ནི་ད་བྱེད་མཁན་ཡོད་མ་རེད་ཡ། But still like ད་ཡང་ཁོས་ག་ཡིན་ལའོ་ལབ་ན་ཡང་ད་ང་གཉིས་ཨེན་གེཇ་ཆགས་ཚར་རེད། ཨ་ནི་ཧ་མ་གོ་མཁན་ཅིག་གིས་ད་སྣང་བ་བྲིས་འདུག་འགྲོ་ལབ་ན། ཨ་ནི་ཁོ་རང་བློ་ཕམ་གྱི་ར་ར། ངས་རི་ཇེཀ་བཏང་དུས། ཨ་ནི་འོན་ཏེ་ཆེད་དུ་ད་ཁོས་ལས་ཤག་ད་གཅིག་ད་ཁོ་རང་ཡང་སེ་ཀྱོར་ཕིལ་བྱས་ཞིག་ཏུ་ཡ་ལས་ཡོད་སྲིད་ཡ། འོན་འགྲོ་རེད། ཨ་ནི་ད་དེང་ང་གཉིས་ཀྱི་བི་ཌི་ཡོ་སྙན་ངག་ལབ་དགོས་ཡ་དེ་ནི་ད་དེང་ལབ་ཚར་ཡ། ད་དགའ་བོ་རེད་ལབ་དེ་ད་ཨ་ནི་ད་ཨེན་གེཇ་མེན་ཊི་བྱེད་ཚར་ལབ་དེ་ཡ། ཨ་ནི་ད་ཆང་ས་ད་ད་བྲེལ་བ་མེད་ཡ། དངོས་གནས་བྲེལ་བ་མེད། ད་ད་ཀོ་ལེཇ་ལྷོད་ལྷོད་བྱེད་ཐོན་ལས་ཀ་བྱེད་བྱེད་ཡོད་ར། འོན་འགྲོ་ཡིན། ཨ་ནི་གཞན་པ། ཨོ་ད་དེ་རིང་ང་གཉིས་ཡ་དེ་ཀེ་ཧྥེ་ཅིག་སླེབས་ཡོད་ར། ཁ་ཅིག་ན་ན་ནི་དེ་རིང་མོ་རང་ཅིག་ད་གུང་སེང་ལ་སི་ཐ་མ་འགྲོ་ཆགས་པ་རེད། ཀོ་ལེཇ་གི་ཅིག་ཡ། འོན་ཅི་ཟ་ང་གཉིས་དེ་ཀོ་ཧྥེ་ལ་ཀེ་ཧྥེ་ལ་འོན་ཅི་ཟ་ད་སླེབས་ཡིན། ཨིན་སྐད་ཆ་འགྲོ་བཤད་ར། ད་ལོ་ལ་ཁ་ལ་ད་གུང་སེང་ཐ་མ་འགྲོ་ཆགས་པ་ར། ཨིན་སང་ཉིན་མོ་རང་ཕར་ལོག་འགྲོ་རེད། ནི་ང་རང་ཧང་སང་གི་སེམས་པ་སྐྱོ་བོ་རུ་ཞིག་འདུག་ར། འོན་ཏེ་ལ་ཡ་ར། ཨ་མོ་རང་ཡིན་ན་བི་ཁོ་མིང་ད་ག་རང་རེད་ཡོད་རེད་བསམ་གྱི་འདུག་ར། ཡང་ང་རང་གཅིག་པ་ར། ད་སུ་ཡིན་ན་བི་ར། དགའ་བོ་འདི་ལ་སི་ཉིན་མོ་ཁ་བྲལ་དུས་ནི་སུ་ཡིན་ན་བི་དེ་སེམས་པ་སྐྱིད་པོ་མ་ཆགས་ད་སུ་ཡིན་ན་བི་ཡོང་སྲིད་ར། ང་རང་བི་ཚོར་སྣང་དེ་རིང་ད་ག་ནང་བཞིན་ད་ག་རང་སླེབས་འདུག་ལ་ཡ་ཡིན། མོ་རང་བི་ཡོད་ཤ་ཚི་ཡོད་རེད་མ་རེད། རེད་རེད། འོན་འདོ་རེད། ད་སེམས་པ་སྐྱོ་ཡང་དགའ་ཡ་དགའ་ཡི་འདུག་ར། ཁ་ཡིན་ན་ད་ལོ་གསར་བ་2025འགོ་འཛུགས་རེད། འོན་ཏེ་ད་2025ཁོ་ཡམ་ན་ད་ ད་ལོ་ལོ་གསར་པ་འགོ་ཚུགས་རེད། ཨ་ནི་སེམས་པ་སྐྱིད་འདུག་ཡང་སྐྱོ་ཡས་འདུག་ཡིན་ནའི་ད་འདི་ག་ལོ་རེད། འགྲོ་སྟངས་ར་ད་ལའིཕ་ག་ཅིག་ཨ་ནི་འོན་ཏེ་ད་ཨེག་སེབ་བྱས་ར། འོན་ཏེ་རེད་ཨ་ནི། ཨོ་ད་ལཱསི་ཅིག་ཞུ་ཡས་ཤིག་འདུག་ཡ། ང་དེ་ཅི་གོང་དུ་ལས་ད་ལ་ས་ཡིན་ནི་ད་མོ་རང་སང་ཉིན་འགྲོ་གི་རེད། ང་རང་སེམས་པ་ཧང་སང་སྐྱོ་བོ་འདུག་སེམས་པ་སྐྱོ་སྟངས་འདི་སྟོན་ན་ནང་ཅིག་སྟོན་ཨ་འདི་ངུ་འདི་བྱས་ད་མི་འདུག་ག་ཤི་ད་འདི་ག་རུ་ཨ་འདི་མང་པོ་ཡོད་ཀྱི་རེད། ངུ་འདི་བྱེད་ཀྱི་ཡོད། ང་རང་ངོས་ནས་འདི་འགྲོ་གི་དམིགས་བསལ་གྱི་བྱེད་ཤེས་ཀྱི་མི་འདུག་ཨ་འདི་ལན་ཡིན་ར། ཨ་ནི་ཚང་མ་ལ་དེ་རིང་ང་རང་མོ་རང་སྐོར་ལ་ད་ག་རང་ལོ་རྒྱུས་ལན་མི་འདུག་ག་སྐོར་ལ་ད་ག་རང་རེད་ཡ། དེ་རིང་གི་ང་རང་ཨིན་ཊྲོ་ཌག་ཤན་ལ་ན། ཀུན་ཆེ། ཁ་མ་ཨ་ཙི་དེ་མི་དེ་ཤི་ཀུན་ཆེ། Is it prank? Prank, prank. I like that. Prank, prank. ཨོ་ད་འདི་ད་ག་རང་ད་བི་ཌིའོ་མཚམས་བཞག་ཡིན་ར། ཨ་ནི་ད་འདི་དེ་རིང་ང་ཅི་པྲེང་འགྲོ་རེད། ང་གཉིས་ཅི་ཡ། དེ་འདི་དམིགས་བསལ་དགའ་བོ་འགྲོ་མཁན་མ་རེད། ང་ཚོ་ཉི་མ་སློབ་གྲྭ་གཅིག་པ་ད་རེད་ར། ང་ཚོ་སྤུན་ཀྱག་པའི་གྲོགས་པོ་རེད། འོ་འདི་འགྲོ་གི་རེད། ཨ་ནི་ཚང་མ་ལ་འདི་པྲེང་འདི་སྤྲོ་ཡོང་བའི་རེ་བ་ཡོད། འདི་དང་མཉམ་དུ་ཨ་ནི་དེ་རིང་2025ཅིག་ང་འདི་ག་ལ་བ་ད། ལོ་གསར། ཨོ་ལོ་གསར་བ་ར། ཨ་ནི་འདི་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་མང་པོ་ཡོད། ཨ་ནི་འདི་ངའི་བི་ཌིའོ་ད་ལོ་གསར་བ་ཅིག་ག་ལ་བ་བི་ཌིའོ་དང་པོ་འདི་འགྲོ་ཆགས་ཡོད་རེད། འོ་འདི་ངའི་ཡག་པོ་འགྲོ་རེད་བསམ་ནས་ད་དེ་རིང་པྲེང་ཆུང་ཆུང་ཞིག་བཟོས་ཡིན། ཨ་ནི་འདི་ལ་ཚང་མ་སྣང་བ་འགྲོ་ཡིན་ན་ནི་ལའིཀ་ཤེར་ཀོ་མེན་གང་མང་མང་གནང་རོགས་གནང་། འོ་འདི་ལ་ཡོད་དེ་རིང་ངེད་ཀྱི་བི་ཌིའོ་ནང་མོ་རང་ག་ལ། ཨོ་ད་འོ་འདི་དེ་ ཚོར་བ་ག་འདྲ་རེད་ཟེར། དཀའ་ལས་ཡོད་ཅེས་ནའིས་ལེགས་ད། ཨ་ནི་ད་ག་ན་མ་ད་ད་དེ་བརྙན་ཐུང་ཆུང་ཆུང་དེ་ཨ་ནི་ཁྱེད་ཚོ་སྤྲོ་པོ་ཡོང་རེ་བ་ཡོད་ར། མེན་མོ་ཊོ་ད་ཁྱེད་ཚོ་གད་མོ་ཤོར་ཡ་རང་ཆེད་དུ་བཟོས་རེད་ཡ། ཨ་ནི་ལོ་གསར་ལ་ཚང་མ་ལ་འཚམས་འདྲི་མང་པོ་ཡོད། ཨ་ནི་ཅོ་ཀུན་ཆེ་ཞི་བི་ལོག་ལ་ཚང་མ་རྒྱབ་སྐྱོར་མང་གནང་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། ལའིཀ་ཤེར་ཀོ་མེན་ཚང་མ་བྱེད་རོགས་གྱིས། ཨ་ནི་གཅིག་ད་གཅིག་ལ་མོ་རང་ཡིན་ན་མི་ད་ཨེག་ཊར་ཨོ་སི་རེད། ད་ཉི་མ་མང་པོ་བྱས་ཚར། ད་དེ་སྔོན་དེ་ག་རེ་ང་ཚོ་རྫོང་སར་ལ་ཡང་གཅིག་བྱས་ར། ག་རེ། འོ་འདི་འདུག་ཨེག་ཊར་ཧང་སང་ཡག་པོ་བྱས་ར། དེ་རིང་ང་རང་བེ་ཀང་ཟེར་ནས་མོ་རང་སྐད་བཏང་ཡིན། འདི་ལ་དུས་ཚོད་བཏོན་ལེ་རེད། འདི་ལ་བེ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ད་མོ་རང་ད་ཅི་ལབ་པ་ནང་བཞིན་དངོས་གནས་ད་རེད། ད་སང་ཉིན་མོ་རང་ཕ་ཀོ་ལེཇ་འགྲོ་འགྲོ་བ་ར། འདི་ལ་ཀོ་ལེཇ་འགྲོ་ཡ་ལ་ནི་ད་རྗེས་མ་ག་ལ་བར་ད་མ་ཡོང་བ་ཤོག་སློབ་སྦྱོང་པའི་མཐའ་སྐྱེལ་བ་ཤོག་ཡག་པོ་བྱས་ནས། མོ་རང་གི་བསམ་བློ་ནང་རྗེས་མ་མ་འོངས་པ་ག་རེ་བྱས་ཡོད་ཨེམ་བི་ཤན་ལབ་པ་ར། འོ་དེ་སག་སེས་ཕུལ་ཆགས་པ་ཤོག་ད་ག་རང་ལབ་ཡ་ཡོད། དེ་རིང་བརྙན་ཐུང་ནང་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ། བའི། ཨ་ནི་ང་ཚོ་ཨ་ཡོ། ཡོད་མ་རེད་ད། སྔོན་མ་ནས་ང་ཚོ་ཡོད་ནི་སློབ་གྲྭ་ལ་ཨ་རེད་ཡ། སྔོན་མ་ནས་ལ་དེ་ར་བ་དེ། ཁོ་ལས་དང་ཁྱེད་ཀྱི་ཅི་ནོ་དོ་ལས་དེ་ར་དེ། ང་ཐུག་ར། ད་ག་རང་སི་ཊར་བྱེད་ཡ། ང་ཡང་མགོ་ནས་ལ་ཞིག sorry, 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 my bad. ཀ་ནི་ནི་འགྲོ་ཡ་གེ་མ། ཨ་ཉ། དེ་ད་ཐུབ་པས། ད་རྡོ་རྗེ་འགྲིག་ད། སྤྱིར་བཏང་མི་ཁ་ཤས་ད་སེམས་པ་སྐྱོ་འདི་བྱས་ན་ངུ་འདི་བྱེད་ར། ཨ་རེ་ཡ། གོ་ད་གོ་ད་གོ། སོ་སོ་དགའ་བོ་དགའ་མོ་སུ་ཡིན་ན་དེ་འདི། དགའ་བོ་དགའ་མོ་ལ། ཀུན་ཆེ་ཧ་མར་ཀུན་ཆེ་ཀུན་ཆེ། ཨ་ཡ། ཁ་ཅིག་དྲན་པོ་བྱེད། ཡ་ལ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 ། ཀུན་ཆེ་ཀུན་ཆེ་ལ་ལ་ལ་ཀུན་ཆེ་ཐེངས་གཉིས་ལ་ར་ཨན་ཁྱེད་ལ་ར་རེ་ལེ།